ཡ་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྲིད་སྐྱོང་གིས་དབུས་པའི་བཀའ་བློན་རྣམ་པ་ལ་དྲ་ཐོག་མཇལ་ཁ་སྩལ་གནང་མཛད་ཡོད་པ། ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་ཡུ་རོབ་ནང་བོད་དོན་དྲིལ་བསྒྲགས་གནང་བཞིན་པ། འབུམ་རམས་པ་རྣམ་རྒྱལ་ཆོས་སྒྲོན་ལགས་བྱང་ཨ་རིའི་དོན་གཅོད་གསར་པ་ལ་བསྐོ་བཞག་གནང་ཡོད་པ་རེད། དེ་རིང་རབ་བྱུང་17བོད་རྒྱལ་ལོ་2141། རབ་གནས་ལྕགས་གླང་ལོ་བོད་ཟླ་9པ་གི་ཚེས་19དང་། སྤྱི་ལོ་2021ལོ་ཟླ་11གི་ཚེས་23རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་སྐྱོང་གིས་དབུས་པའི་བཀའ་སྤྱི་དྲུག་པ་བཀའ་ཤག་གི་བཀའ་བློན་རྣམ་པ་ལ་དྲ་ཐོག་མཇལ་ཁ་སྩལ་གནང་མཛད་སྐབས། བཙན་བྱོལ་བོད་མི་ཚོས་ཆབ་སྲིད་དང་འབྲེལ་བའི་སྐད་འབོད་གཅིག་པུ་མིན་པར་བོད་ཀྱི་རིག་གཞུང་གི་ཐོག་ནས་ཞབས་འདེགས་སྒྲུབ་ཐུབ་པ་ཡིན་ན་བོད་མི་རིགས་ལ་ཕན་ཐོགས་ཡོད་པ་བཀའ་སློབ་སྩལ་གནང་མཛད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད་བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་སྤྱི་ཟླ་11པ་གི་ཚེས་པ་19ཉིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སྐབས་16པ་གི་བཀའ་ཤག་གི་བཀའ་བློན་ཐར་ལམ་སྒྲོལ་མ་ལགས་དང་། བཀའ་བློན་རྒྱ་རི་སྒྲོལ་མ་ལགས། བཀའ་བློན་ནོར་འཛིན་སྒྲོལ་མ་ལགས་བཅས་ལ་མཇལ་ཁ་དང་བཀའ་སློབ་གནང་ཡོད་ཅིང་། སྐབས་དེར་གོང་ས་མཆོག་གིས་ང་ཚོ་བཙན་བྱོལ་དུ་ཡོང་བ་ནི་སྲིད་དོན་གྱི་སྐད་ཆ་གཅིག་པོ་མིན་པར། བོད་ཀྱི་རིག་གཞུང་སྐད་ཡིག་དག་ནི་བོད་པའི་རྣམ་པ་མཚོན་པ་ཐུན་མོང་མ་ཡིན་པ་དེ་རེད་ལ། དེང་སང་གི་འཛམ་གླིང་འདིར་ནང་པའི་སེམས་ཁམས་རིག་པ་དང་ལྟ་གྲུབ་ཀྱི་སྐོར་འགྲེལ་བཤད་བརྒྱབ་དགོས་ན། བོད་སྐད་དེ་ཡག་ཤོས་ཆགས་ཡོད་པ་དང་། བཙན་བྱོལ་བོད་མི་ཚོའི་ཆབ་སྲིད་ཀྱི་སྐད་འབོད་གཅིག་པོ་མིན་པར། བོད་ཀྱི་རིག་གཞུང་གི་ཐོག་ཞབས་འདེགས་སྒྲུབ་ཐུབ་ན། བོད་མི་རིགས་ལ་ཕན་ཐོགས་ཡོད་པ་བཀའ་གནང་གི་འདུག་ཚེ་ད་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་ཆབ་སྲིད་ཀྱི་སྐད་འབོད་བྱེད་ཡ་གཅིག་པོ་མ་ཡིན་པ། ང་ཚོ་བོད་པའི་རིག་གཞུང་འཛམ་བུ་གླིང་འདི་སྒང་ལ་དོ་སྣང་ཅིག་སླེབས་བསྡད་དུས། དེའི་ཐོག་ལ་ཡང་ང་ཚོ་ཏོག་ཙམ་ཞབས་འདེགས་སྒྲུབ་ཡ་ཅིག་བྱེད་ཀྱི་ཡིན་ན། བོད་མི་རིགས་ལ་ཕན་པ་མི་རེད། ཨེ་ནི་བོད་རྒྱ་ཆེ་མི་མང་གི་སྙིང་སྟོབས་སེམས་ཤུགས་དེ་ག་ད་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་ཐོག་ནས་སྙིང་སྟོབས་དེ་ཡོང་བསྡད་ཀྱི་ཡོད་རེད། གཞན་ཡང་གོང་ས་མཆོག་གིས་བོད་ཆོལ་གསུམ་ཡོངས་རྫོགས་བོད་ཀྱི་སྐད་ཡིག་དང་། བཀའ་འགྱུར་བསྟན་འགྱུར་གྱི་རིག་གཞུང་དེའི་ཐོག་ནས་བོད་ཆོལ་གསུམ་གྱི་མི་རིགས་ཚང་མ་སེམས་ཤུགས་སྒྲིལ་བསྡད་པ་དང་། ནང་ཆོས་ཀྱི་དད་པ་དང་ཡིད་ཆེས་ལ་བརྟེན་ནས་ང་ལ་དགའ་མོས་བྱེད་པར་འགྱུར་བ་རྩ་བ་ནས་མེད་པ་དེས། ཆབ་སྲིད་ཀྱི་ཐོག་ལའང་ཕན་ཐོགས་ཡོད་པ་བཀའ་སློབ་གནང་གི་འདུག་བར་སྐབས་པའི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡོད་རེད་དེ། ཡིན་ནའི་ཅིག་ནང་ཆོས་ཀྱི་དད་པ་དང་ཡིད་ཆེས་བྱ། ཨེ་ནི་དེ་དང་འབྲེལ་ནས་ཅིག་ང་དགའ་མོས་བྱ་དེ་དེ་ཁྱོན་ནས་འགྱུར་བ་རྩ་བ་ནས་མེད་བསྡད་པ་ཅིག་ད་བསྡད་བསྡད་འདུག་ག་ཁོ་ཆབ་སྲིད་ཀྱི་ཐོག་ལས་ཁོས་ཕན་ཡོང་གི་འདུག་ག་བྱས་ཙང་ང་ཚོ་བོད་ཀྱི་རིག་གཞུང་འདི་ཡག་པོ་ཞིག་བདག་པོ་རྒྱབ། ཨེ་ནི་སྐད་ཡིག་འདི་ཡག་པོ་ཞིག་བདག་པོ་རྒྱབ་ན་བོད་མི་རིགས་ཀྱི་ག་སོག་རེད། བོད་ཀྱི་མི་རིགས་ཀྱི་སེམས་ཤུགས་དང་དེ་དང་འབྲེལ་ནས་གང་ལྟར་བོད་ཀྱི་ད་ང་ཚོས་ཨ་ད་དབུ་མའི་ལམ་ཟེར་གྱི་ཡོད་རེད། ད་དེ་དེ་རིང་ཁ་སང་རྒྱ་ནག་ནང་ལ་ཨ་ནི་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ད་དེའི་ང་ཚོ་མཐུན་པའི་རྐྱེན་ཆགས་བསྡད་ཡོད་རེད། མཐའ་དོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བཀའ་ཤག་གི་བཀའ་བློན་གསར་ཕེབས་ཚོར་གསར་འགྱུར་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་འབྲེལ། བོད་རྒྱའི་དཀའ་རྙོག་སེལ་བ་དང་གནད་དོན་གཞན་དག་གང་ལའང་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཞག་གིས་ལས་དོན་སྒྲུབ་པ་གི་དམ་བཅའ་བརྟན་པོ་ཡིན་པ་གསོལ་འདེབས་གནང་གི་འདུག་རྒྱལ་བ་རིན་པོ་ཆེ་གང་ལྟར་ང་ཚོའི་ངོས་ནས་ད་ཅིག་གི་སོ་སོས་མ་འཇོན་པ་དང་མ་ཤེས་པ་དེ་འདྲ་བྱུང་ན་མ་གཏོགས་ཅིག་གི་ད་ཧུར་ཐག་འབད་ཐག་བྱེད་ཡ་གི་དམ་བཅའ་བརྟན་པོ་ཡིན་ཞེས་ནས་སྐུ་མདུན་བོད་རྒྱ་གི་དཀའ་རྙོག་སེལ་ཡ་སྐོར་ལ་ཡིན་ནའི་རེད། གནད་དོན་གཞན་པ་སྐོར་ལ་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ་རང་ལ་གཞི་བཞག་བྱས། ང་ཚོ་ལས་དོན་སྒྲུབ་ཡ་གི་དམ་བཅའ་བརྟན་པོ་ཡིན་ཞེས་ནས་འདི་སྙན་སེང་ཞུ་ཡ་ཡིན། བཀའ་ཤག་གསར་པའི་བཀའ་དྲུང་ཡིག་ཚང་གིས་ཟླ་བ་འདིའི་སྤྱི་ཚེས་10གི་ཉི་མ་འཁོད་པ་གི་གསལ་བསྒྲགས་ནང་། བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཤེས་རིག་ལས་ཁུངས་ཀྱི་བཀའ་བློན་དང་། བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བདེ་སྲུང་ལས་ཁུངས་ཀྱི་བཀའ་བློན། བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཕྱི་དྲིལ་ལས་ཁུངས་ཀྱི་བཀའ་བློན་གྱི་མཛད་ཁུར་གནང་གཏན་འཁེལ་ཡོད་པ་དང་། ཆོས་རིག་ལས་ཁུངས་དང་ནང་སྲིད་ལས་ཁུངས། དཔལ་འབྱོར་ལས་ཁུངས། འཕྲོད་བསྟེན་ལས་ཁུངས་བཅས་ཀྱི་བཀའ་བློན་གྱི་མཛད་ཁུར་སྲིད་སྐྱོང་མཆོག་ནས་གཅིག་ལྕོགས་གནང་རྒྱུ་ཡིན་པ་གི་གསལ་བསྒྲགས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་རྒྱལ་སྤྱིའི་ཨོ་ལིམ་ཕིག་སི་རྒྱ་ནག་ནང་ཚུགས་ཀྱི་དུས་ཚོད་ཇེ་ཉེར་འགྲོ་བཞིན་ཡོད་པ་དང་། ད་དུང་ ཡུ་རོབ་ནང་ཟླ་ངོ་གསུམ་རིང་ལ་བོད་དོན་དྲིལ་བསྒྲགས་དང་ཞུ་གཏུག་གི་ལས་འགུལ་སྤེལ་གྱི་ཡོད་པ་རེད། ཕྱི་ཚེས་20་ཉིན་ཁོང་ཧྥ་རན་སིའི་རྒྱལ་ས་ཕ་རི་སི་རུ་པེ་ཅིན་ཨོ་ལིམ་པིག་རྩེད་འགྲན་ལ་ངོ་རྒོལ་གྱི་ལས་འགུལ་ཐོག་མཉམ་ཞུགས་གནང་ཡོད་པ་དང་། ལས་འགུལ་དེ་ནི་ཕ་རི་སི་ནང་ཡོད་པའི་གཞུང་འབྲེལ་མ་ཡིན་པའི་བོད་པ་གི་ཚོགས་པ་གཙོས་པའི་ཚོགས་པ་ལྔ་གིས་གོ་སྒྲིག་གནང་ཡོད་པ་རེད་འདུག་ཕྱི་ཚེས་21་ཉིན་ཁོང་གིས་བཟོ་སྐྲུན་གནང་བའི་བརྙན་འཕྲིན་Leaving Fear Behind། འཇིགས་སྐྲག་ཞེས་པ་གི་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོ་གཞི་རྩ་འགྲོ་བ་མིའི་ཐོབ་ཐང་ཐོག་དྲག་གནོན་བྱེད་བཞིན་པའི་གནད་དོན་དངོས་ཡོད་སྐོར་གྱི་གློག་བརྙན་བསྟན་གནང་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་སྤྱི་ལོ་2022་ལོ་ཟླ་2་པ་ནང་རྒྱ་ནག་ནང་རྒྱལ་སྤྱིའི་ཨོ་ལིམ་ཕིག་ཚོགས་གཏན་འཁེལ་ཡོད་པར་བརྟེན། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོ་གཞི་རྩ་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལངས་ཕྱོགས་ཇི་ལྟར་འཛིན་གྱི་ཡོད་པའི་དངོས་ཡོད་གནད་དོན་རྒྱལ་སྤྱིའི་ཐོག་དྲིལ་བསྒྲགས་ཆེད་ཟླ་བ་འདི་གི་ཚེས་11་ནས་བཟུང་ཟླ་ངོ་གསུམ་རིང་ཧྥ་རན་སི་ནས་འགོ་འཛུགས་ཀྱིས་ཡུ་རོབ་རྒྱལ་ཁབ་10་ལྷག་ཙམ་གྱི་ནང་དུ་བོད་དོན་དྲིལ་བསྒྲགས་དང་ཞུ་གཏུག་གི་ལས་འགུལ་སྤེལ་གནང་བཞིན་ཡོད་པ་རེད། དེ་ཡང་དེའི་གི་རིང་གོང་ཞུས་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ། ས་གནས་མི་མང་སོགས་ཐུག་འཕྲད་གནང་རྒྱུ་ཡིན་ཞིང་། ལས་འགུལ་དེ་ནི་སྤྱི་ལོ་2022་ལོ་སྤྱི་ཟླ་2་པ་གི་ཚེས་10་ཉིན་སུད་སི་གི་གྲོང་ཁྱེར་ཇི་ནི་ཝ་རུ་ལས་འགུལ་མཇུག་བསྡོམས་གནང་འཆར་ཡོད་འདུག་རྒྱལ་སྤྱིའི་རང་བཞིན་གྱི་བོད་ཀྱི་ལོ་རྒྱུས་བགྲོ་གླེང་ཞིག་ཚོགས་ཐུབ་ཀྱི་རྨང་གཞི་བརྟན་པོ་ཚུགས་ཆེད། ས་རཱ་མཐོ་སློབ་ཏུ་བོད་ཀྱི་ལོ་རྒྱུས་བགྲོ་གླེང་ཚོགས་འདུ་ཐེངས་དང་པོ་ཚོགས་ཡོད་འདུག་གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་གོ་སྒྲིག་གནང་སྟེ། བོད་ཀྱི་ལོ་རྒྱུས་བགྲོ་གླེང་ཚོགས་འདུ་ཐེངས་མ་དང་པོ་ལོ་རྒྱུས་ཐོག་གི་གལ་ཆེའི་མི་སྣ་གི་སྐོར་གྱི་དཔྱད་གླེང་ཟེར་བ་ཟིག་སྤྱི་ཟླ་11་པ་གི་ཚེས་པ་20་གི་ཉི་མ་བཞུགས་སྒར་ཉེ་འཁྲིས་ས་རཱ་མཐོ་སློབ་ཏུ་འཚོགས་ཡོད་པར། རྒྱ་གར་ནང་གི་མཐོ་སློབ་ཁག་ཅིག་གི་ལོ་རྒྱུས་རིག་པ་གི་སློབ་དཔོན་དང་བོད་ཀྱི་ལོ་རྒྱུས་སྨྲ་བ་ཁག་ཅིག་བཅས་ཆེད་ཕེབས་ཀྱིས། བོད་ཀྱི་ལོ་རྒྱུས་ཐོག་གི་ཆོས་སྲིད་ཀྱི་མི་སྣ་གལ་ཆེན་འགའི་ལོ་རྒྱུས་བགྲོ་གླེང་གནང་ཡོད་ཅིང་། གོ་སྒྲིག་པ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ནས། གོང་ས་མཆོག་གི་དགོངས་པ་གཞིར་བཟུང་རིམ་པས་རྒྱལ་སྤྱིའི་རང་བཞིན་གྱི་བོད་ཀྱི་ལོ་རྒྱུས་བགྲོ་གླེང་ཟིག་འཚོགས་ཐུབ་པ་གི་རྨང་གཞི་བརྟན་པོ་ཚུགས་ཆེད། ལོ་རྒྱུས་བགྲོ་གླེང་འདི་གོ་སྒྲིག་གནང་བ་འགྲེལ་བརྗོད་གནང་གི་འདུག། རྒྱལ་བ་སྐུ་ཕྲེང་11་པ་ཆེན་པོ་མཆོག་གིས་ཨ་ནི་ལོ་ཤས་སྔོན་ལ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་བགྲོ་གླེང་ཚོགས་འདུ་ཆེན་པོ་ཞིག་འཚོགས་དགོས་ཀྱི་འདུག་ཟེར་ནས་བཀའ་ཞིག་གནང་བཞག་ཡོད་རེད། བཀའ་གནང་བ་དེ་ཨ་ནི་འགྲུབ་པའི་ཆེད་དུ་ཨ་ནི་ད་ལོ་བགྲོ་གླེང་ཚོགས་འདུ་ཐེངས་དང་པོ་དེ་ཚོགས། ཨ་ནི་ལོ་རྗེས་མ་གཉིས་པ་ཨ་ནི་གསུམ་པའི་སྐབས་སུ་ལ་དངོས་གནས་རྒྱལ་སྤྱིའི་རང་བཞིན་ལྡན་པ་ཞིག་ཚོགས་ཐུབ་པའི་ཆེད་དུ་ད་ལྟ་རྨང་གཞི་བརྟན་པོ་ཞེ་པོ་ཞིག་བཏིང་བཞག་པའི་གི་ཨ་ནི་ཆེད་དུ་དེ་འདྲའི་ར་བ་ཆགས་དེ་གའི་རྒྱུ་མཚན་གཙོ་བོ་དེ། ལོ་རྒྱུས་ཐོག་གི་གལ་ཆེའི་མི་སྣ་དཔྱད་གླེང་གི་ལོ་རྒྱུས་སྨྲ་བའི་བགྲོ་གླེང་འདིར། སེར་སྐྱ་ཕོ་མོ་དབྱེར་མེད་ཀྱིས་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་མི་སྣ་གལ་ཆེན་ཚོ་གི་ཐོག་དཔྱད་པ་བགྲོ་གླེང་གནང་ཡོད་པ་ལས། ཏཱ་ལའི་བླ་མ་མཐོ་སློབ་ཀྱི་ལོ་རྒྱུས་དང་ཞིབ་འཇུག་སློབ་དཔོན་གཉན་ཐར་ལགས་ནས། དགའ་ལྡན་ཕོ་བྲང་གཞུང་དང་མགོ་ལོག་ཁག་གསུམ་གྱི་བར་འབྲེལ་མཐུད་གནང་མཁན། བྲག་དཀར་དགེ་བཤེས་ཀྱི་སྐོར་ངོ་སྤྲོད་གནང་བ་འགྲེལ་བརྗོད་གནང་གི་འདུག། དེའི་བར་དུ་དེ་ལ་མགོ་ལོག་ཁག་གསུམ་གྱི་དཔོན་པོ་བླ་མ་བླ་དཔོན་སྐད་གྲགས་ཆེན་པོ་ད་ཅིག་མང་པོ་ཅིག་ལ་ཨ་ནི་གཞུང་ས་དགའ་ལྡན་ཕོ་བྲང་གི་ངོས་ནས་ཀྱི་རིམ་བཞི་གི་གོ་གནས་སྤྲད་ཡ་ཅིག་ཡོད་ར། འོ་དེའི་གནད་དོན་དེ་ཁོང་བརྒྱུད་ནས་གཞི་ནས་གསལ་ཐུབ་དགོས་པ་རེད། ཨ་ནི་ལྷག་པར་དུ་དེའི་གནད་དོན་དེ་གསལ་བོར་ཤེས་པ་ལ་ཁོང་གི་མི་ཚེ་གི་ལོ་རྒྱུས་དང་འབྲེལ་ནས་མ་ཤེས་པ་ཡིན་ན་ཤེས་ཐབས་མེད་རྒྱུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་གནད་དོན་གལ་ཆེན་པོ་འདྲ་བོ་ཆགས་སྟངས་དེ་དེ་རེད། གཞན་ཡང་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ནས། གཞུང་ས་དགའ་ལྡན་ཕོ་བྲང་གི་རྩིས་དཔོན་ལུང་ཤར་རྡོ་རྗེ་ཚེ་རྒྱལ་ལགས་ནི། དེང་དུས་ཀྱི་བཅོས་བསྒྱུར་གནང་འདོད་ཡོད་མཁན་ཟིག་ཡིན་པར། རྒྱ་ནག་དང་དབྱིན་ཇིའི་གཞུང་གཉིས་ཀྱིས་ལུང་ཤར་ལ་མི་འདོད་པ་བྱས་པ་དང་། བོད་ཀྱི་མཐོ་རིམ་འགོ་ཁྲིད་ཚོས་ཀྱང་མི་དགའ་བ་བྱས་ནས་མེད་པར་བཟོས་ཡོད་པས། ལུང་ཤར་གྱི་བསམ་བློ་ལ་དཔྱད་པ་གནང་ཡོད་པ་འགྲེལ་བརྗོད་གནང་གི་འདུག། རྩིས་དཔོན་ལུང་ཤར་རྡོ་རྗེ་ཚེ་རྒྱལ་གྱི་ད་བསམ་བློ་དགོངས་པ་ཟེར་དགོས་རེད། ཁོ་རང་གི་སྐབས་དེ་དུས་ཀྱི་ད་ཕྱག་ལས་གནང་བའི་བརྒྱུད་རིམ་ཁྲོད་ལ་ཨ་ནི་ད་མི་ཡི་གི་ལྟ་སྟངས་མང་པོ་ཞིག་ང་རང་ཚོ་བོད་པ་ནང་ཁུལ་གྱི་ལྟ་སྟངས། ཕྱི་ལོགས་རྒྱ་གར་དང་དབྱིན་ཇི་གཞུང་དང་རྒྱ་ནག་གི་ལྟ་སྟངས་དེ་འདྲས་ཀྱི་ལྟ་སྟངས་མང་པོ་བྱུང་རེད། འདི་གི་གནས་ཚུལ་དེ་ནས་འཕྲོས་ནས་ཨ་ནི་རྩིས་དཔོན་ལུང་ཤར་གྱི་དགོངས་པ་དངོས་གནས་ག་རེ་བཞེས་ཀྱི་ཡོད་ས་རེད་ཟེར་དེའི་ཐོག་ལ་ཅིག་དཔྱད་པ་ལ་ཅིག་བཏང་ཡོད་ལ། ནོར་གླིང་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་སྨན་ཤེར་བློ་གྲོས་ལགས་ནས་བོད་ཀྱི་ཡིག་ཚང་དུ་འཁོད་པའི་རྒྱ་བཟའ་ལྕམ་ཞང་ཀོང་ཇོ་གི་སྐོར་གླེང་སློང་གནང་ཡོད་པ་དང་། ཀོང་ཇོ་དེས་ཐང་བོད་ཀྱི་དཀའ་རྙོག་སེལ་བ་དང་བོད་ཀྱི་ཚོང་དང་ཕྱི་འབྲེལ་ཤེས་རིག་བཅས་ལ་ཕན་ཐོགས་ཆེན་པོ་བྱུང་བ་མ་ཟད། དབུས་ཨེ་ཤ་ཡ་གི་ནང་པའི་གྲྭ་པ་ཧ་ཅང་མང་བོ་བོད་ནང་སྐྱབས་བཅོལ་དུ་བཞུགས་བཅུག་པར། བཙུན་མོ་དེས་ཕན་ཆེ་ལ་ཐོན་ཡོད་པ་སོགས་ངོ་སྤྲོད་གནང་གི་འདུག། སྐྱབས་བཅོལ་བྱས་སྟབས་ནུབ་ཕྱོགས་ནས་ང་ཚོ་བོད་དུ་ནང་པའི་གི་གྲྭ་པ་ཟེར་བ་ཧ་ལས་མང་པོ་སླེབས་དུས་ཙམ་པ་དེ་གི་མཐའ་མཚམས་གནད་དོན་དེ་ཐག་མ་ཆོད་པ་བྱས་ནས་ཁོང་ཚོས་ཡར་བཙན་པོ་གི་ཕོ་བྲང་སྙན་སེང་ཞུ་དུས་ཙམ་པ་དེ་གི་སྙན་སེང་དེ་བཙུན་མོ་དེ་གི་གོ་བྱས་ནས་བཙན་པོ་ལ་ཡར་སྙན་སེང་ཞུས། དེ་གི་འགྲོ་སོང་དང་རྒྱུ་འབྱོར་ཆ་ཚང་བཙུན་མོ་དེ་གི་བཏང་ཡིན། ནང་པའི་སྐྱབས་བཅོལ་བ་ཆེ་ཤོས་དེ་ང་ཚོའི་སྐབས་དེ་དུས་ལེན་རེད། དེ་ང་ཚོའི་ཡང་བྱུང་རབས་ཀྱི་ནང་ལོགས་ལ་དབུས་ཨེ་ཤ་ཡ་གི་ནང་པའི་གི་ཉམས་ཆག་གི་ནང་ལོགས་ལ་ང་ཚོས་བྱས་རྗེས་ཆེན་པོ་ཞིག་བཞག་མྱོང་ཡོད་རེད། སོང་ཙང་དེ་གི་སྒང་ལ་བཙུན་མོ་དེ་བྱས་རྗེས་ཆེན་པོ་ཡོད་རེད། མཐའ་དོན་བགྲོ་གླེང་མཇུག་བསྡོམས་གནང་མཁན་དབལ་ལྡན་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་བྱམས་པ་བསམ་གཏན་ལགས་ནས། བགྲོ་གླེང་འདི་ནི་སྔར་མ་ཐོས་པ་གི་ལེགས་བཤད་མང་བོ་གསར་དུ་རྙེད་པར་ཧ་ཅང་ཕན་པོ་དང་། མ་འོངས་པར་གཞོན་སྐྱེས་བོད་ཡིག་རང་གི་ཐོག་ནས་རྒྱུ་ཆ་བཙལ་ནས་འབྲི་རྩོམ་སྤེལ་ཐུབ་པ་ཚོ་གདན་ཞུ་དང་། གཞུང་གིས་གསོ་སྐྱོང་གནང་དགོས་པའི་ཛ་དྲག་གནས་ཚུལ་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་གཙོ་བོ་དེ་ང་ཚོ་རྒན་པ་དེ་གྱད་དེ་ཇི་འདྲ་ཡོད་པ་དེ་བ་ཅི་དེ་ཁོ་ད་རང་རེད། ད་ཁོ་བྱེད་བསྡད་ཀྱི་རེད། ད་ག་ཚོད་བར་དུ་ཚར་ཚར་བས་ཨ་ནི་ཁོ་རང་མུ་མཐུད་བསྡད་ཀྱི་རེད་མ་གཏོགས་སང་ཉིན་ནས་མཚམས་འཇོག་བྱེད་ཀྱི་མ་རེད་པ། ད་གལ་ཆེ་ཤོས་དེ་གཞོན་པ་དེ་གྱད་གསོ་སྐྱོང་བྱེད་དགོས་ཡ་དེ་རེད། ངས་ད་ལྟ་དེ་ལ་བོད་པའི་སྐད་ལ་ཐོག་ལ་བྲིས་རྩོམ་བྱེད་ཡ་དང་བོད་པའི་ཡིག་ཆ་དེ་གྱད་ལ་བྲིས་རྩོམ་བྱེད་མཁན་དེ་གཙོ་བོ་དེ་གྱད་གཙོ་བོ་བྱེད་དགོས་རེད་ཟེར་གལ་ཆེ་དོན་ཆུང་བྱས་པ་རེད། ཛ་དྲག་གི་གནས་ཚུལ་རེད། བགྲོ་གླེང་གི་སྐབས་བསྟུན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་བོད་ཀྱི་ལོ་རྒྱུས་མཁས་དབང་བཀྲ་ཤིས་ཚེ་རིང་ལགས་སུ་བརྩི་མཐོང་ངོས་འཛིན་དང་ཡི་རང་བསྔགས་བརྗོད། ཆེ་བསྟོད་གཟེངས་རྟགས་ཟིག་ཀྱང་ཕུལ་ཡོད་པ་དང་། ཉི་མ་གཅིག་ཧྲིལ་བོ་རིང་གི་ལོ་རྒྱུས་མཁས་པའི་བགྲོ་གླེང་དེར་ལོ་རྒྱུས་སྨྲ་བ་དང་ལོ་རྒྱུས་སློབ་དཔོན་12་ཆེད་ཕེབས་ཀྱིས། བོད་ཀྱི་ལོ་རྒྱུས་ཐོག་བྱུང་བ་གི་མི་སྣ་11་གི་ཐོག་བགྲོ་གླེང་གནང་ཡོད་པར། བཞུགས་སྒར་ཁུལ་གྱི་ཚོགས་སྡེ་ཁག་འདྲ་མིན་གྱི་ཉམས་ཞིབ་པ་དང་རྩོམ་པ་པོ། ལོ་རྒྱུས་དགེ་རྒན་སོགས་ཤེས་ཡོན་ཅན་གྱི་མི་སྣ་བཅུ་ཕྲག་ཁ་ཤས་མཉམ་ཞུགས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་འབུམ་རམས་པ་རྣམ་རྒྱལ་ཆོས་སྒྲོན་ལགས་བྱང་ཨ་རིའི་དོན་གཅོད་གསར་པ་ལ་བསྐོ་བཞག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་དྲུང་ཡིག་ཚང་ནས་ཕྱི་ཚེས་22་ཉིན་གསལ་བསྒྲགས་སྤེལ་བ་ལྟར་ན། འབུམ་རམས་པ་རྣམ་རྒྱལ་ཆོས་སྒྲོན་ལགས་བྱང་ཨ་རིའི་སྐུ་ཚབ་དོན་གཅོད་དུ་བསྐོ་བཞག་སྩལ་དོན་ལྟར། སྤྱི་ལོ་2021་ཟླ་ 12་ཀྱི་ཚེས་1་ནས་ལས་ཁུར་འགོ་འཛུགས་གནང་རྒྱུ་ཡིན་པ་བཀོད་འདུག། བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཐོག་དངོས་གྲུབ་ཚེ་རིང་ལགས་ཀྱིས་འདས་པའི་ལོ་ངོ་བཞི་རིང་སྐུ་ཚབ་དོན་གཅོད་གནང་སྟེ། དོན་གཅོད་ལས་ཡུན་དུ་སྐབས་ཚང་གི་ཡོད་པ་བཞིན། དོན་གཅོད་གསར་པ་བསྐོ་བཞག་གནང་བ་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་གསུངས་འདུག། འབུམ་རམས་པ་རྣམ་རྒྱལ་ཆོས་སྒྲོན་ལགས་ཀྱིས་དེ་སྔ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་སོགས་སུ་ལས་འགུལ་འགའ་ཤས་རིང་སྲི་ཞུ་བསྒྲུབས་མྱོང་ཡོད་པ་དང་། ཁོང་རྒྱ་གར་ལྷོ་ཕྱོགས་ཀྱི་མེ་སོར་གཙུག་ལག་སློབ་གཉེར་ཁང་དང་དེ་རྗེས་ཨ་རིའི་མངའ་སྡེ་མ་སི་ཆུ་སི་ཊི་ནང་ཡོད་པའི་བྷ་རན་ཌན་སི་གཙུག་ལག་སློབ་གྲྭ་ཆེན་མོ་ནས་རྒྱལ་སྤྱིའི་ཡུན་གནས་འཕེལ་རྒྱས་ཐོག་ལ་གཙུག་ལག་རབ་འབྱམས་པ་གི་སློབ་གཉེར་གནང་ཡོད་པ་དང་། དེ་རྗེས་ཨ་རིའི་ཝ་ཤིང་ཊོན་གཙུག་ལག་སློབ་གྲྭ་ཆེན་མོ་ནས་མི་རྒྱུད་ཚོང་ར་དཔྱད་རིག་ཐོག་འབུམ་རམས་པ་གི་སློབ་གཉེར་གནང་འདུག་ལ། ད་ལྟ་ཨ་རིའི་གྲོང་ཁྱེར་སེན་ཊི་ལུ་ཝིས་ཁུལ་གྱི་ཝ་ཤིང་ཊོན་གཙུག་ལག་སློབ་གྲྭ་ཆེན་མོ་རུ་མི་རྒྱུད་དཔྱད་རིག་ཚན་པ་གི་ནང་ཕྱག་ལས་གནང་མུས་ཡིན་པ་རེད་འདུག། རྒྱ་གར་འབྲས་ལྗོངས་མངའ་སྡེའི་ནགས་ཚལ་བློན་ཆེན་ཀརྨ་ལོ་ཏུ་བི་དྷ་ཡ་མཆོག་གིས་མངའ་སྡེ་གཞུང་གི་ངོས་ནས་བོད་དོན་གླེང་སློང་དང་བོད་དོན་ཐོག་རྒྱབ་སྐྱོར་བྱེད་རྒྱུ་གི་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་གནང་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྣེ་ཁྲིད་ཐོག་ཟླ་བ་འདིའི་ཕྱི་ཚེས་17་ཉིན་ནས་འགོ་འཛུགས་ཀྱིས་རྒྱ་གར་བྱང་ཤར་ཁུལ་གྱི་མངའ་སྡེ་ཁག་ཅིག་གི་ནང་རྒྱ་གར་གྱི་དཔོན་རིགས་ཁག་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་སྤེལ་འགོ་བཙུགས་ཡོད་པ་བཞིན། ཕྱི་ཚེས་22་ཉིན་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་དྲུང་ཆེས་དབུས་པའི་སྒང་ཏོག་ས་གནས་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ཁག་ཅིག་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཡེ་ཤེས་ལ་ཆུང་པ་མཆོག་དང་འབྲས་ལྗོངས་མངའ་སྡེའི་ནགས་ཚལ་བློན་ཆེན་སྐུ་ཞབས་ཀརྨ་བློ་གྲོས་བྷུ་ཊི་ཡ་མཆོག་གི་ལས་ཁུངས་སུ་བཅར་ནས། དོན་ཚན་ལྔ་ཅན་འཁོད་པའི་ཞུ་ཡིག་ཞིག་བློན་ཆེན་མཆོག་ལ་ཕུལ་ཡོད་པ་མ་ཟད། འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། སྐབས་དེར་ནགས་ཚལ་བློན་ཆེན་ཀརྨ་བློ་གྲོས་བྷུ་ཊི་ཡ་མཆོག་ནས་ཀྱང་མངའ་སྡེ་གཞུང་གི་ངོས་ནས་བོད་དོན་གླེང་སློང་དང་བོད་དོན་ཐོག་རྒྱབ་སྐྱོར་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་གནང་སོང་། Bhutia, we have already originally came from Tibet only. Tibet, yes. ང་ཚོ་འབྲས་ལྗོངས་ཀྱི་བྷུ་ཊི་ཡ་མི་རིགས་ནི་ཐོག་མར་བོད་ནས་བྱུང་བ་ཞིག་རེད། ང་ཚོ་དང་ཁྱེད་ཚོའི་བར་ཁྱད་པར་ནི་ང་ཚོ་ལོ་ངོ་500་ཙམ་གྱི་གོང་བོད་ནས་འདིར་གཞིས་ཆགས་པ་ཞིག་རེད། ངའི་ཕ་མེས་རྒྱུད་པ་དེ་ཡང་བོད་ཁམས་མི་ཉག་ཟེར་བའི་ས་ཁུལ་ནས་རེད། སོང་ཙང་ངོས་རང་ཉིད་ལ་བོད་དོན་ཆེད་དུ་ཚོར་བ་དམིགས་བསལ་ཞིག་དང་བོད་དོན་དང་འབྲེལ་བའི་ལས་འགུལ་རྒྱ་གར་ནང་གི་ས་ཁུལ་གང་དུ་སྤེལ་རུང་ཁྱེད་རང་ཚོས་ང་ལ་མགྲོན་འབོད་ཞུས་པ་ཡིན་ན། ངོས་རང་བོད་དོན་ལ་རྒྱབ་སྐྱོར་ཞུ་ཆེད་ལས་འགུལ་ཐོག་མཉམ་ཞུགས་གནང་རྒྱུའི་གྲ་སྒྲིག་ཡིན་ལ། མངའ་སྡེ་གཞུང་ཕྱོགས་ནས་ཀྱང་བོད་དོན་གླེང་སློང་དང་བོད་དོན་ཐོག་རྒྱབ་སྐྱོར་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་གནང་སོང་། ཡང་ཁོང་ནགས་ཚལ་བློན་ཆེན་ཞིག་ཡིན་པའི་ཆ་ནས་བོད་ནང་རྒྱ་ནག་གཞུང་གིས་ཤིང་ནགས་གཅོད་འབྲེག་ཤུགས་ཆེ་བྱས་པ་དང་གཏེར་ཁ་སྔོག་འདོན་གྱི་ལས་གཞི་ཤུགས་ཆེ་རུ་སྤེལ་བ་སོགས་ལ་བརྟེན་ནས་བོད་ནང་གི་ཁོར་ཡུག་ཉམས་ཆག་འགྲོ་བཞིན་པའི་གནས་སྟངས་ཐད་དགོངས་ཚུལ་ཇི་ཡོད་སྐོར་བཅར་འདྲི་ཞུས་པར། Of course, in Tibet, I think a lot of deforestations, a lot of mining, a lot of deforestations, as I came to know, is happening out there. ངོས་རང་ལ་གོ་ཐོས་བྱུང་པ་ཞིག་ན། བོད་ནང་རྒྱ་ནག་གཞུང་ཕྱོགས་ནས་ཤིང་ནགས་གཅོད་འབྲེག་ཤུགས་ཆེ་བྱས་པ་དང་། གཏེར་ཁ་སྔོག་འདོན་གྱི་ལས་གཞི་ཤུགས་ཆེ་རུ་སྤེལ་བ་སོགས་ལ་བརྟེན་ནས། བོད་ཀྱི་ཁོར་ཡུག་གནས་སྟངས་དེ་ཛ་དྲག་གི་གནས་སུ་གྱར་ཡོད་དུས། ངོས་རང་ནགས་ཚལ་བློན་ཆེན་ཞིག་ཡིན་པའི་ཆ་ནས། ངའི་བསམ་པར་མ་འོངས་པའི་མི་རབས་ཚོའི་ཆེད་དུ་རྒྱལ་ཁབ་ཚང་མས་མཉམ་རུབ་ཐོག་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་གནད་འགག་ཆེན་པོ་དང་གལ་ཆེན་པོ་ཆགས་ཡོད་དུས། བོད་ནང་དུའང་རྒྱ་ནག་གཞུང་ཕྱོགས་ནས་ཁོར་ཡུག་ལ་གནོད་ཚབས་ཡོང་བའི་ལས་གཞི་ཁག་འཕྲལ་དུ་མཚམས་འཇོག་གནང་དགོས་པ་གསུངས་ཡོད་པ་རེད། གཞི་རྩའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ད་བར་རྒྱ་གར་དཔོན་རིགས་ཚོ་ལ་ཞུ་གཏུག་གི་ལས་འགུལ་རབ་དང་རིམ་པ་སྤེལ་ཡོད་ན་ཡང་། ད་རེས་ཆེད་མངགས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་དགོས་དོན་གཙོ་བོ་ནི། རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་ནད་ཡམས་དེའི་རྐྱེན་པས་འཛམ་གླིང་ནང་གི་རྒྱལ་ཁབ་ཚོས་རྒྱ་ནག་གཞུང་ལ་ལྟ་ཕྱོགས་ཐད་འགྱུར་བ་ཕྱིན་ཡོད་དུས། ལས་འགུལ་དེ་སྤེལ་བ་ཞིག་རེད་འདུག། ད་ཉི་མ་ནས་ཧང་ད་བར་དུ་བོད་དོན་བདེན་མཐའ་རེད། ད་ནས་ཤེས་བོད་ཀྱི་སྤྱི་པའི་རྩ་དོན་ཆེད་དུ་ང་ཚོ་ཞུ་གཏུག་ལས་འགུལ་ཞིག་སྤེལ་གྱི་ཡོད་རེད་དེ། ཡིན་དེ་ད་ཁ་ཐུག་ག་ཡོད་མ་རེད། རྒྱལ་ཁབ་མང་པོ་ཅིག་བོད་རིགས་སོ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 འི་གི་ལུང་པ་འདིའི་གི་ཁེ་ཕན་ད་ནས་ཚོང་འབྲེལ་དཔལ་འབྱོར་ཚང་མ་ད་ཅིག་གཟིགས་དགོས་དུས་ཐུག་ག་ཡོད་མ་རེད་ར། རྒྱབ་སྐྱོར་ཧང་ད་བར་དུ་གནང་ཡོད་རེད། ཚང་མ་ལ་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན་ར། གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་ཨ་ནི་ཚང་མས་རྒྱབ་སྐྱོར་གནང་བ་ཡིན་ནས། ད་རིང་ཏོག་དབྱིབས་གཉན་རིམས་འདིའི་རྐྱེན་པས་ད་ཕྱི་གསལ་ནང་གསལ་ཆགས་དུས་ད་རིང་གོ་སྐབས་བཟང་པོ་ཅིག་དུས་ཚོད་བཟང་པོ་ད་ནང་བཞིན་གྱི་ལྟ་ཕྱོགས་གཞན་པ་ཅིག་ཕྱིན་ཡོད་དུས། ང་ཚོས་གོ་སྐབས་འདི་ཟིན་ཏེ་བུད་མེད་ལྷན་ཚོགས་ཀྱི་འདུག་སེ་ཡར་བཅར་བ་ཡིན་ཞུ་ཡ་ཡིན་ནོ། དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་འདི་ཚེས་17ཉིན་ནས་རྒྱ་གར་བྱང་ཤར་རྡོ་རྗེ་གླིང་ཀ་ལོན་སྦུག་འབྲས་ལྗོངས་དང་། དེ་ནས་ཤི་ལི་གུ་རི་ཤི་ལོང་དང་དི་མ་པུར་བཅས་སུ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་གནང་རྒྱུ་ཡིན་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཟླ་བ་འདི་གི་ཚེས་20ཉིན་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པ་གི་དྲུང་ཆེ་ཝང་ཅུན་ཀྲེང་གིས་བོད་ལྗོངས་ནང་བསྟན་སློབ་གླིང་ཟེར་བ་ནང་ལྷ་ཡི་འགྲེམས་སྟོན་ཁང་དང་ལོ་ཆུང་སྤྲུལ་སྐུ་གི་འཛིན་གྲྭ། བཙུན་མ་ཚན་པ་ཁག་དང་དཔེ་དེབ་དང་ཚད་ལྡན་ཡིག་ཆ་དེ་གནས་ཁང་ཟེར་བ་བཅས་སུ་བརྟག་ཞིབ་བྱས་པ་རྒྱ་ནག་གཞུང་གི་གཞུང་འབྲེལ་བོད་ལྗོངས་ཉིན་རེ་གི་ཚགས་པར་ནང་ཐོན་ཡོད་པ་མ་ཟད། ལྷག་པར་དུ་ཝང་གིས་ལྗོངས་ཡོངས་ཀྱི་འཐབ་ཕྱོགས་གཅིག་གྱུར་གྱི་མི་རིགས་ཆོས་ལུགས་སྡེ་ཚན་ཁག་དང་ཚན་པ་ཁག་གིས་དམར་ཤོག་ཚོགས་པ་གི་སྐབས་19པ་ཚོགས་ཐེངས་དྲུག་པ་བསམ་དོན་ཁྱོན་ཡོངས་དང་བརྒྱུད་རིམ་ལྡན་པའི་སྒོ་ནས་སློབ་སྦྱོང་དང་ལག་བསྟར་བྱེད་དགོས་པ་སོགས་གོང་ཞུས་ནང་བསྟན་སློབ་གླིང་ཟེར་བ་དེའི་ནང་དམར་ཤོག་ཚོགས་པ་གི་ཆབ་སྲིད་ཀྱི་དྲིལ་བསྒྲགས་ཤུགས་ཆེན་པོ་སྤེལ་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། དེ་ནི་རྒྱ་ནག་གཞུང་གིས་བོད་ཀྱི་ནང་ཆོས་དང་རིག་གཞུང་ལ་སྟངས་འཛིན་བྱེད་རྒྱུའི་དམིགས་ཡུལ་ཆེན་པོ་ཞིག་བཅངས་ཡོད་པ་རེད་ཅེས་སྐྱོན་བརྗོད་གནང་འདུག། རྡ་རམ་ས་ལ་རྡ་སྟེང་བོད་ཁྱིམ་དུ་ཏོག་དབྱིབས་ནད་པ་22ཐོན་པ་དང་། རྒྱ་གར་རྒྱལ་ཡོངས་སུ་བོད་མི་84ལ་ཏོག་དབྱིབས་ནད་ཡམས་འགོས་ཁྱབ་བྱུང་ཡོད་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་བཞུགས་སྒར་རྡ་རམ་ས་ལའི་རྡ་སྟེང་བོད་ཁྱིམ་གྱི་དགེ་ལས་སློབ་ཕྲུག་20ལ་ཏོག་དབྱིབས་ནད་རྟགས་ཐོན་ཏེ། ས་གནས་རྒྱ་གར་ཀང་ར་རྫོང་ཁོངས་ཀྱི་བཀའ་རྒྱ་གཞིར་བཟུང་བཀག་སྐྱིལ་ས་ཚིགས་དུ་བཞག་ཡོད་ཅིང་། སྤྱི་ཟླ་11པ་གི་ཚེས་པ་22ཉི་མ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ནས། ཉིན་ཤས་རིང་རྡ་རམ་ས་ལའི་ཏོག་དབྱིབས་ནད་པ་གི་གྲངས་འབོར་28དུ་འཕར་ཡོད་ན་ཡང་། ད་ལྟ་ནད་པ་22སུ་མར་ཆག་ཡོད་པ་དང་། རྒྱ་གར་རྒྱལ་ཡོངས་སུ་བཙན་བྱོལ་བོད་མི་84ལ་ཏོག་དབྱིབས་ནད་ཡམས་འགོས་ཡོད་པ་འགྲེལ་བརྗོད་གནང་གི་འདུག། རྡ་སྟེང་བོད་ཕྲུག་ཁྱིམ་སྡེ་གི་ནང་ལོགས་ལ་ཏོག་དབྱིབས་ན་ཚ་དེ་ད་ག་ལ་གང་འཚམ་ཅིག་ཐོན་པ་རེད། ཕྲུ་གུ་དང་དགེ་རྒན་ལས་བྱེད་བྱས་བྱས་ནས་ཁ་སང་28ཟེར་བ་བྱུང་བ་ད་ད་ལྟ་དྲག་སྐྱེད་ཕྱིན་ནས་22ནང་ལོགས་ལ་འདུག་སེ་ཆགས་ཤག། དེ་དེའི་ནང་ལོགས་ནས་ད་ཁྱོན་ཡོངས་ཀྱི་ཨ་ནི་གཅིག་གཅིག་ལ་ཏིས་ད་དབུགས་ལེན་ཡག་གི་དཀའ་ངལ་དང་ཅིག་ཨོག་སི་ཇན་བཏང་དགོས་ཡག་གི་དེ་འདྲའི་མ་གཏོགས་གཞན་པ་ཚང་མ་ད་ཁོ་ནད་རྟགས་ཕོག་པ་ཙམ་རེད་མ་གཏོགས་ཕོག་གི་ཕོག་གི་ཨ་ནི་ཅིག་ཟུར་ཁང་ནང་ལ་བཞུགས་བྱས་ནས་ཚང་མ་ག་ལེ་ག་ལེ་དྲག་འགྲོ་མཁན་རྐྱང་རྐྱང་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གཅིག་དང་ནོར་གླིང་ཁར་བཞུགས་མི་གཅིག་བཅས་སྣེ་ལེན་ཁང་དུ་ཟུར་བཀག་གིས་བཞུགས་ཡོད་པ་གཉིས་བསྣན་ན། ད་ལྟ་རྡ་རམ་ས་ལར་ཁྱོན་བསྡོམས་པའི་ཏོག་དབྱིབས་ནད་པ་24ཡོད་པ་དང་། ལ་དྭགས་སུ་34དང་རྒྱ་གར་ལྷོ་ཕྱོགས་མོན་གྷོ་ཁུལ་དུ་22བཅས་མང་ཤོས་ཀྱི་ས་གནས་ཁག་ཡིན་པ་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་ཁོང་གིས་བར་ལམ་རྒྱ་གར་གྱི་ཚགས་ཤོག་ཁག་གི་སྟེང་། ཕྲུ་གུ་ལོ་ཆུང་ལོ་17མ་འདབ་ཚོར་གཞུང་གི་ངོས་ནས་འགོག་ཁབ་གྲ་སྒྲིག་གི་གནས་ཚུལ་ཟིག་ཐོན་པར་བརྟེན། ང་ཚོས་འདས་པའི་ཉམས་མྱོང་ལ་གཞིགས་ནས་གཞུང་གི་ངོས་ནས་མཐུན་འགྱུར་ཡོད་ན་ཡག་ཤོས་དང་མེད་པ་ཡིན་ན། འཕྲོད་བསྟེན་དང་སྒེར་བ་ལ་འབོད་སྐུལ་ཞུས་ནས་ཁབ་རྒྱག་ཐུབ་པ་གི་ཆེད། ས་གནས་ཁག་ནས་གྲངས་ཐོ་བསྡུས་ནས་སྒུག་བསྡད་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ཤེས་རིག་ལས་ཁུངས་གཙོ་བོ་གྱུར་པའི་འབྲེལ་ཡོད་ཚང་མ་ང་ཚོ་གྲོས་བསྡུར་བྱས། ཨ་ནི་ད་ལྟ་གྲངས་ཐོ་དེ་གའི་དེ་ང་ཚོ་ས་གནས་སོ་སོ་ནས་ཡར་གྲངས་ཐོ་བསྡུས་བསྡད་པ་དེ་རེད། བྱས་ཙང་གྲངས་ཐོ་བསྡུས་པ་ཙམ་མ་གཏོགས་པའི་ད་ལྟ་རྒྱ་གར་གཞུང་རང་གི་ངོས་ནས་ཨ་ནི་ད་ལོ་17མ་འདབ་དེ་ལ་ཡར་ཁབ་རྒྱབ་ཀྱི་ཡིན། དུས་ཚོད་ཚེས་གྲངས་དེ་འདྲ་ཅིག་ལ་རྒྱབ་ཀྱི་ཡིན་ཟེར་བྱས་བྱས་ནས་གཏན་འབེབས་གང་ཡང་མེད་དུས། ད་ད་ལྟ་ང་ཚོ་གྲངས་ཐོ་དེ་གའི་དེ་བསྡུས་བྱས་ནས་སྒུག་བསྡད་ཡག་གི་དུས་ཚོད་ཅིག་འཁེལ་བསྡད་ཡོད་ཟེར་ཞུ་ཡ་ཡིན། བོད་ཁྱིམ་སློབ་གྲྭ་བཀག་སྐྱིལ་གྱི་འོག་བཞག་ཡོད་ན་ཡང་དགེ་རྒན་རྣམ་པའི་ནང་སྦྱོང་དང་ལམ་སྟོན། སློབ་ཕྲུག་གི་རང་སྦྱོང་བཅས་རྒྱུན་མཐུད་དུ་འགྲོ་བཞིན་པ་ཡིན་པ་དང་། གཞན་ཡང་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ནས། བོད་མི་སུད་ཚོང་བ་སོགས་ས་གནས་གང་སར་འགྲུལ་བཞུད་པ་ཚོས་ལག་པ་ཐེངས་མང་འཁྲུད་དགོས་པ་དང་ཁ་རས་རྒྱུན་དུ་གྱོན་ཐུབ་པ་ཡིན་ན་ཏོག་དབྱིབས་ནད་ཡམས་ཙམ་མ་ཟད། ཆམ་རིམས་ཀྱི་རིགས་སྣ་ཚོགས་སྔོན་འགོག་ལ་ཕན་ཐོགས་འབྱུང་གི་ཡོད་ཁར། གཞིས་ཆགས་སུ་ཕྱི་ནས་འཛུལ་སྐབས་བརྟག་དཔྱད་ཡག་པོ་གནང་སྟེ་འགྲོ་ཐུབ་ན། ས་གནས་ཀྱི་འབྲེལ་ཡོད་ལ་སྟབས་བདེ་དང་སོ་སོའི་ནང་མི་བུ་ཕྲུག་ལ་སྲུང་སྐྱོབ་ཀྱི་ཆེད་དུ་ཐུགས་ཕན་གསོས་པོ་རེད་ཅེས་ལམ་སྟོན་གནང་གི་འདུག། ཨ་ནི་གཞིས་ཆགས་སོ་སོར་ལོག་དུས་སྐབས་ལ་ཡང་སྔ་སང་སང་གྲ་སྒྲིག་བྱས་བྱས་ནས། རྒྱལ་ས་ཆེ་བ་ག་པར་སླེབས་ཀྱི་ཡོད་ན་ཐག་ཉེ་ཤོས་ཀྱི་རྒྱལ་ས་དེ་ནས་ཡང་སོ་སོ་བརྟག་དཔྱད་བྱས་བྱས་ནས་སོ་སོ་ན་ཚ་དེ་འགོས་མེད་པའི་གི་ཨ་ནི་ཁུངས་སྐྱེལ་ཡིག་ཆ་དེ་འཁྱེར་དེ་ནས་ཕར་ལོག་ཐུབ་ན། ཕ་གིའི་གི་ཕྱག་ལས་གནང་མཁན་ས་གནས་འགོ་འཛིན་རེད། འཕྲོད་བསྟེན་ལས་བྱེད་རེད། ཁོང་ཚོ་ལ་ཡང་སྟབས་བདེ། སོ་སོ་ཡིན་ན་བློ་བདེ་བོ། དེ་ག་ནང་བཞིན་སོ་སོ་གི་ནང་མི་མང་པོ་ཅིག་ཡང་སུད་ཊར་བཙོང་སར་སླེབས་མེད་པ་རེད། སློབ་གྲྭ་ཕྲུ་གུ་རེད། རྒན་འཁོགས་རེད། དེ་གའི་དེ་ལ་ཡང་ཨ་ནི་ཉེན་ཁ་ཆུང་བ་ཡོང་ཡ་གི་ཁེ་ཕན་འདུག། བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་ཡམས་ལས་དོན་ཚོགས་ཆུང་གིས་འདས་པའི་བདུན་ཕྲག་གི་ནང་གསལ་བསྒྲགས་བྱས་དོན་ལ། རྒྱ་གར་དང་བལ་པོ་གཉིས་ཀ་གི་ནང་བོད་མི་ཏོག་དབྱིབས་ནད་པ་མི་གྲངས་6859བྱུང་བ་གི་ཁྲོད། དྲག་སྐྱེད་ཟིན་པ་6623དང་། རྐྱེན་འདས་སུ་སོང་བ་858། ཏོག་དབྱིབས་ནད་ཡམས་ཀྱིས་མནར་བཞིན་པ་78ཡིན་པ་དང་། དེ་བཞིན་རྒྱ་གར་ནང་ཏོག་དབྱིབས་འགོག་ཁབ་གཉིས་ཀ་བརྒྱབ་ཟིན་པ་གི་མི་གྲངས་45801དང་། འགོག་ཁབ་དང་པོ་བརྒྱབ་ཟིན་པ་གི་མི་གྲངས་4582ཆགས་ཡོད་པ་དང་། བལ་པོ་གི་ནང་འགོག་ཁབ་གཉིས་ཀ་བརྒྱབ་ཟིན་པ་གི་མི་གྲངས་6980ཡིན་ཅིང་། དང་པོ་བརྒྱབ་ཟིན་པ་གི་མི་གྲངས་48ཙམ་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། འདི་ཟླ་བ་གི་སྤྱི་ཚེས་10ཚེས་13ཉིན་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ནས་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་དང་། མཇལ་འཕྲད་སྐབས་ཨ་རིའི་ངོས་ནས་འཛམ་གླིང་ཞི་བདེ་དང་བརྟན་ལྷིང་། དམིགས་བསལ་འཕགས་བོད་ས་མཚམས་སུ་རྒྱ་དཀར་ནག་བར་རྩོད་རྙོག་ཁག་ལ་དོ་སྣང་དང་། ལྷག་པར་དུ་བོད་ཀྱི་གནད་དོན་ཐོག་སྔར་བཞིན་མུ་མཐུད་ནས་རྒྱབ་སྐྱོར་དང་དོ་སྣང་ཤུགས་ཆེ་ཙམ་ཅིག་ཁས་ལེན་མཛད་སོང་ཞེས་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ནས་གསུངས་ཡོད་པ་རེད། བཀའ་ཟུར་ལགས་ནས་དུས་ཡུན་སྐར་མ་45ཙམ་གྱི་རིང་ཨ་རིའི་སྲིད་འཛིན་རོ་སི་ཝེལ་མཆོག་དང་གོང་ས་མཆོག་གི་བར་ཐོག་མར་འབྲེལ་བ་ཚོང་དོན་གྱིས་མཚོན་པའི་བོད་དང་ཨ་རིའི་བར་སྔ་བར་ཕྱི་གསུམ་གྱི་འབྲེལ་བ་གི་སྐོར་དང་། ལྷག་པར་དུ་བོད་ནང་གི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གིས་གཙོས་ད་ལྟ་མྱོང་བཞིན་པའི་བོད་ནང་གི་དཀའ་སྡུག་གི་གནད་དོན་སྐོར་ལ་གསལ་བཤད་ཞུས་ཡོད་འདུག། དེ་དང་ཕྱོགས་མཚུངས་བཙན་བྱོལ་ནང་གི་དམངས་གཙོ་གི་འཕེལ་རིམ་དང་ཤེས་ཡོན་གྱི་ནུས་པ་སོགས་ཀྱི་སྐོར་ལ་གསལ་བཤད་དང་སྦྲགས། བོད་དང་ཨ་རིའི་བར་འབྲེལ་བ་རྒྱུན་གནས་དང་ལྷག་པར་དུ་ཨ་རིའི་ངོས་ནས་བོད་དོན་ཐོག་སྔར་བཞིན་དོ་ཁུར་དང་རྒྱབ་སྐྱོར་གནང་རོགས་ཞེས་ཞུས་ཡོད་འདུག། ཐེངས་འདིར་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཁོངས་སུ་གྲོས་ཚོགས་གོང་མ་འཐུས་མི་སྐུ་ཞབས་ཇོན་ཁོ་ནི་ལགས་གཙོས་པའི་གྲོས་ཚོགས་འཐུས་མི་ཁག་ཅིག་ཡོད་འདུག་པ་དང་། མཇལ་མོལ་ལས་རིམ་དེ་གི་སྐབས་སུ་ལྡི་ལིའི་ཨ་རིའི་གཞུང་ཚབ་ལས་ཁུངས་ཀྱི་ལས་བྱེད་ཁ་ཤས་ཀྱང་བཅར་ཡོད་པ་རེད་འདུག། བོད་པའི་གཞོན་སྐྱེས་བུ་མོ་གསུམ་གྱིས་བཟོ་སྐྲུན་བྱས་པའི་གློག་བརྙན་གཉིས་འགྲེམས་སྤེལ་གནང་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་ཆགས་པའི་སྒྲུང་གློག་བརྙན་བཟོ་སྐྲུན་ཁང་དང་། ལྡི་ལིར་རྟེན་གཞི་བྱས་པའི་ན་གཞོན་ནུས་པའི་ལས་གཞི་གཉིས་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་གློག་བརྙན་བཟོ་སྐྲུན་ལས་གཞིའི་ནང་འདེམས་སྒྲུག་བྱུང་བའི་གློག་བརྙན་གཉིས་ཏེ། ཡོངས་གྲགས་མ་ཆགས་པའི་དཔའ་བོ་Unsung Heroes་དང་། ཉི་མ་ནུབ་ཁའི་ལྷིང་འཇགས། The Quiet Solace of Sunset་ཞེས་པའི་གློག་བརྙན་དེ་ནི་ཟླ་བ་འདིའི་ནང་སྒྲུང་གློག་བརྙན་བཟོ་སྐྲུན་ཁང་གི་ཡུ་ཊུབ་སྟེང་འགྲེམས་སྤེལ་གནང་འདུག་ཅིང་། ལ་དྭགས་སུ་གནས་བཞུགས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་དང་། ལ་དྭགས་གནས་སྡོད་ཤེས་རབ་དབང་མོ་ལགས་རྣམ་གཉིས་ནས་བཟོ་སྐྲུན་བྱས་པའི་རྒྱ་གར་གྱི་དམིགས་བསལ་མདུན་སྐྱོད་དམག་དཔུང་། Special Frontier Force་སྐོར་གྱི་དངོས་བྱུང་གློག་བརྙན་ཡོངས་གྲགས་མ་ཆགས་པའི་དཔའ་བོ་ཞེས་པ་དེ་ལས་གཞི་དེའི་ནང་འདེམས་སྒྲུག་བྱས་འདུག་ཅིང་། འདི་གའི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས། ད་བུ་མོ་ཅིག་ཆགས་པའི་ཆ་ནས་ད་མང་ཆེ་བ་ཅིག་ད་པར་ཆས་ལས་ཀ་བྱེད་ཡ་དང་ཨེ་འདྲས་མང་པོ་ཅིག་སྤྱི་ཚོགས་ནང་ལ་ཨེ་འདྲས་བསམ་བློ་ཅིག་དང་པོ་བཏང་དུས་བུའི་ལས་ཀ་འདྲ་བོ་ཅིག་མི་ཚང་མ་གིས་མཐོང་ཚུལ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོས་ད་སོ་སོའི་དབྱིངས་འདི་གལ་ཆེན་པོ་བརྩིས་ནས་ད་ང་ཚོས་ད་ཨེ་འདྲས་ལྟད་མོ་ཅིག་བཟོས་ཡིན་ནི་འདི་གི་བརྒྱུད་ནས་ད་ང་ཚོ་ད་དང་པོ་རེད་ལེགས་མ་རེད་དེ། ཡིན་ན་ཡང་དངོས་ནས་ད་བུ་མོ་ཡང་བུ་མོ་ཨེ་ནི་ལྟད་མོ་བཟོ་མཁན་མང་པོ་ཞིག་རེད། ཡིན་ན་ཡང་ཡོང་རྒྱུའི་དུས་ལ་དཔེ་ཡང་བསྐྱར་བུ་མོ་འདི་ལྟད་མོ་མང་པོ་ལྟད་མོ་བཟོ་མཁན་སླེབས་པའི་རེ་བ་ཡོད། གཞི་རྩའི་ཆ་ནས་ལ་དྭགས་ཁུལ་དུ་གནས་སྡོད་བོད་མི་མང་པོ་ཞིག་གི་འཚོ་བའི་རྟེན་ས་དེ་རྒྱ་གར་གྱི་དམག་དཔུང་ཁོངས་སུ་ཞུགས་རྒྱུ་དེ་ཡིན་ཞིང་། ཁོང་ཚོ་ཡིས་ད་རེས་གློག་བརྙན་གྱི་བརྗོད་གཞི་དེ་དམིགས་བསལ་མདུན་སྐྱོད་དམག་དཔུང་སྐོར་གདམ་དགོས་པའི་རྒྱུ་མཚན་ནི། དམག་དཔུང་དེ་ཡིས་ད་བར་བྱས་རྗེས་འཇོག་པ་དེ་དག་གསལ་སྟོན་དང་གོ་རྟོགས་སྤེལ་རྒྱུ་དེ་ཡིན་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ད་ང་ཚོ་མི་རབས་ནས་མི་རབས་ཨེ་འདྲ་མང་པོ་ཅིག་འདི་ནང་ལ་ཡོད་ཀྱི་ཡོད་ཀྱི་ལ། ཡིན་ནའི་ང་ཚོ་བོད་པ་སྤྱི་ཚོགས་ད་བོད་པ་སྤྱི་ཚོགས་ད་བོད་པ་སྤྱི་ཚོགས་རྒྱ་གར་སྤྱི་ཚོགས་ད་གཅིག་པུ་ཞིག་མིན་པ། ཨེ་འདྲ་བོད་པ་སྤྱི་ཚོགས་ནང་ལ་ཨེ་ནི་ཁོང་ཚོ་སྒང་ལ་གོ་རྟོགས་མི་མང་པོ་ཞིག་ལ་ཡག་པོ་ཡོད་མ་རེད། ཡིན་ན་ཡང་ད་ཁོ་རང་ཚོ་ཡིན་ན་བང་ལ་དེཤ་ལ་བང་ལ་དེཤ་ཨེ་ནི་དམག་ལ་འགྲོ་མྱོང་ཡོད་རེད། ཀར་གིལ་དམག་ལ་འགྲོ་མྱོང་ཡོད་རེད། ཨེ་ནི་མི་མང་པོ་ཞིག་གི་ཚེ་སྲོག་བི་ཤོར་མྱོང་ཡོད་རེད། ཡིན་ན་ཡང་ད་ཁོ་རང་ཚོ་སྒང་ལ་ཨེ་ནི་མི་མང་པོ་ཞིག་ལ་གོ་རྟོགས་ཡོད་མ་རེད། རེད་བ་ལ། ཨེ་ནི་འདི་བྱས་ནས་ང་ཚོ་གི་ད་ལྟད་མོ་གི་བརྗོད་གཞི་འདི་བདམས་པ་ཡིན། ཡང་ད་ལྟའི་གློག་བརྙན་བཟོ་སྐྲུན་ལས་གཞི་དེའི་ནང་ མོ་དང་མོ་ཕན་ཚུན་དགའ་རོགས་སྒྲིག་པའམ་ཡང་ན་ཕོ་དང་ཕོ་བར་དགའ་རོགས་སྒྲིག་པ་སོགས་ད་ལྟའི་བོད་པའི་སྤྱི་ཚོགས་ནང་མཚན་མཐུན་ཆགས་སྤྱོད་ཀྱི་གནས་སྟངས་སྐོར་གྱི་གློག་བརྙན་ཉི་མ་ནུབ་ཁའི་ལྷིང་འཇགས། The Quiet Solace of Sunset ཞེས་པ་དེ། བསྟན་འཛིན་ཆོས་སྒྲོན་ལགས་ཀྱིས་དེ་སྔོན་ཁོ་མོ་ཕོ་མོ་འདྲ་མཉམ་གོང་འཕེལ་དང་འབྲེལ་བའི་ཚོགས་པ་སྟེ་གྲོགས་མོ་ཚོགས་པའི་ནང་མི་ལོ་2་ལྷག་ལས་ཀ་བྱས་པའི་ཉམས་མྱོང་བཞེས་ཏེ་བཟོ་སྐྲུན་གནང་འདུག་པ་དང་། ད་ལྟའི་བོད་པའི་སྤྱི་ཚོགས་ནང་གོང་ཞུས་གནད་དོན་ཐོག་གོ་རྟོགས་ཧ་ཅང་གི་ཞན་པོ་ཡོད་པ་གསལ་སྟོན་གནང་གི་འདུག། ང་ཚོ་བོད་པའི་སྤྱི་ཚོགས་ནང་ང་རང་ག་རེ་དོ་སྣང་བྱུང་སོང་ལབ་ན། ཨ་ནི་འདི་སྒང་གོ་རྟོགས་ཧང་སང་ཉུང་ཉུང་འདུག་ར། ཨ་ནི་མང་པོ་ཅིག་གིས་ད་ཐོན་ཡས་ཀྱི་འདོད་པ་ཡོད་ནའི་ར་ཐོན་ཡས་ཀྱི་འཚེར་སྣང་བྱེད་ཡ་དང་ཅིག་ཡོད་ར། ད་སོ་སོ་གི་ང་ཚོ་ཨིན་སྐད་ཐོག་ཤོད་ན་སོ་སོ་གི་ད་gender identity ལབ་ཡོད། ད་སོ་སོ་ངོ་བོ་ག་རེ་ཅིག་རེད་ལབ་ཡོད་ར། ང་ཕོ་ཡིན་ན་ཨ་ནི་ངས་སུ་ལ་དབྱིངས་སླེབས་ཆོག་རེད། སུ་ལ་དགའ་ཆོག་གི་རེད་ལབ་དེ་ཚོ་ག་ལབ་རེད། དོགས་པ་མང་པོ་ཅིག་བསྡད་བསྡད་དུས་ཙམ་པ་ཨ་ནི་དང་པོ་ཉིད་ལ་ད་ག་ལབ་རེད། ང་ཚོས་ཁ་རི་ཁ་ཐུག་བྱས་ནས་ད་འདི་སྒང་ལ་གནད་དོན་གསར་བ་ཅིག་སྤྱི་ཚོགས་ནང་ལོགས་ལ་འཁྱེར་སླེབས་དེ་ཏོག་ཙམ་ཅིག་ཁག་པོ་འདྲ་ཅིག་ཆགས་དུས་ཙམ་པ་ཨ་ནི་ངེད་ཀྱི་ལྟད་མོ་བརྒྱུད་ལམ་ནང་ལོགས་བརྒྱུད་ནས་ཨ་ནི་མི་མང་ལ་ག་འདྲས་གོ་རྟོགས་སྤེལ་ཐུབ་ཀྱི་འདུག་བསམ་ནས་ཨ་ནི་ངས་བརྗོད་གཞི་དེ་བདམས་ཡིན་ར། བསྟན་འཛིན་ཆོས་སྒྲོན་ལགས་ཀྱིས་གློག་བརྙན་བཟོ་སྐྲུན་ཐོག་ལ་དམིགས་བསལ་གྱི་ཆེད་ལས་སློབ་སྦྱོང་རིང་གང་ཡང་གནང་མེད་ན་ཡང་། རྒྱུན་དུ་ནས་གློག་བརྙན་བཟོ་སྐྲུན་བྱེད་རྒྱུའི་ཐད་དོ་སྣང་དང་དབྱིངས་ཡོད་འདུག་ལ། ད་རེས་ཀྱི་གློག་བརྙན་དེ་ཆ་ཚང་གྲུབ་པར་ཟླ་བ་3་མ་ཟིན་ཙམ་འགོར་ཡོད་པ་ཁོ་མོས་འགྲེལ་བརྗོད་གནང་གི་འདུག་ལ། གློག་བརྙན་དེ་ཡིས་མོ་རང་ལ་ཡང་སེམས་ཚོར་མ་འདྲ་བ་ཞིག་སྤྲད་ཡོད་འདུག། ལྟད་མོ་དེ་བརྒྱུད་ནས་མི་མང་པོ་ཅིག་གིས་ད་ག་ལབ་དགོས་རེད། ཚོར་བ་དེ་འདྲས་བཤད་དུས་ཙམ་པ་དཔེ་ཟུག་པོ་བྱུང་ནས་ང་རང་ག་རེ་འདྲ་ཚོར་སོང་ལབ་ན་ཨ་ནི་དེའི་སྒང་ལ་ཕྱིན་ནས་ད་གོ་ཆོད་ཤག་འགྲོ་བསམ་མེད་བྱོས་ར། གོང་ཞུས་གློག་བརྙན་དེ་ནི་སྒྲུང་གློག་བརྙན་བཟོ་སྐྲུན་ཁང་དང་ན་གཞོན་ནུས་པའི་ལས་གཞི་གཉིས་ཟུང་འབྲེལ་གྱིས་བཙན་བྱོལ་སྤྱི་ཚོགས་ནང་ན་གཞོན་གློག་བརྙན་བཟོ་སྐྲུན་གནང་རྒྱུའི་ཐད་དོ་དབྱིངས་ཡོད་མཁན་ཚོའི་ཆེད་དུ་ལས་གཞི་དེ་སྤེལ་བ་ཞིག་ཡིན་འདུག་པ་དང་། སྒྲུང་ཞེས་པའི་གློག་བརྙན་བཟོ་སྐྲུན་ཁང་ནི་གློག་བརྙན་བཟོ་སྐྲུན་གནང་མཁན་བོད་མི་གསུམ་མཉམ་རུབ་ཀྱི་ཐོག་ནས་བཞུགས་སྒར་རྡ་རམ་ས་ལར་གསར་འཛུགས་གནང་བ་ཞིག་ཡིན་འདུག་པ་དང་། དེ་ཡི་དམིགས་ཡུལ་གཙོ་བོ་ནི་བོད་པའི་སྤྱི་ཚོགས་ཁྲོད་གློག་བརྙན་བཟོ་སྐྲུན་གྱི་ཆེད་ལས་ཡར་རྒྱས་གཏོང་རྒྱུ་དེ་ཡིན་འདུག་ལ། ལྡི་ལི་རྟེན་གཞི་བྱས་པའི་ན་གཞོན་ནུས་པའི་ལས་གཞི་ཚོགས་པ་ནི་བོད་རིགས་གཞོན་སྐྱེས་གང་ཞིག་རང་མགོ་རང་ཐོན་ངང་རྒྱལ་སྤྱིའི་ནང་ནུས་པ་ལྡན་པ་ཞིག་སྐྱེད་སྲིང་བྱ་རྒྱུ་དེ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། ཨ་མི་རི་ཀ་རྒྱལ་ས་མངའ་ཁུལ་དུ་རྟེན་གཞི་བྱས་པའི་འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས་སུ་ཨ་མི་རི་ཀ་རྒྱལ་ས་མངའ་ཁུལ་བོད་རིགས་སྤྱི་མཐུན་ཚོགས་པ་དང་འབྲི་གུང་ཆོས་ཚོགས་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་བོད་བསྟན་སྲིད་ཀྱི་ཆེད་མ་ཧཱ་གུ་རུ་འབུམ་ཚོགས་ཐེངས་བཞི་པ་དེ་བཞིན་སྤྱི་ལོ་2021ལོ་སྤྱི་ཟླ་11གི་ཚེས་11ནས་21བར་ཉིན་བཞི་གི་རིང་སྐོང་ཚོགས་གནང་ཡོད་པ་རེད། མ་ཧཱ་གུ་རུ་འབུམ་ཚོགས་འདི་བཞིན་ཐོག་མར་རྒྱལ་མཆོག་སྐུ་ཕྲེང་ལྔ་པ་གི་སྐབས་དབུ་འཛུགས་གནང་བ་ཞིག་ཡིན་པ་དང་། ཕྱིས་སུ་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བཙན་བྱོལ་ནང་སླར་གསོ་གནང་བ་ཞིག་ཡིན་པ་རེད། དེ་ཡང་འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས་ཀྱི་མཁན་པོ་བསམ་གྲུབ་རིན་པོ་ཆེ་མཆོག་གིས་འདིའི་སྐོར་གསུངས་ན། སྤྱི་ཡོངས་ནས་འདི་འབུམ་ཚོགས་ཚོགས་ཡག་གི་ལུགས་སྲོལ་འདྲ་བོ་དེ་རྒྱལ་བ་ལྔ་པ་གི་དུས་སྐབས་ནས་དེ་འདྲ་ཅིག་ཡོད་ས་རེད། ཡིན་ན་ཡང་ད་ལྟ་བཙན་བྱོལ་ནང་ལོགས་ལ་དེ་ནི་རྡ་རམ་ས་ལ་ད་སྡིངས་ཆའི་དོན་གྲངས་ཅིག་ནས་དེ་ནི་ཡིད་བཞིན་ནོར་བུ་གི་ད་དམིགས་བསལ་དུ་དེ་ནི་ང་ཚོ་བོད་དང་གི་བསོད་ནམས་དེ་ཚོ་ཅིག་ཡར་བསགས་དགོས་ཀྱི་འདུག། དེ་ཡིན་དུས་དེ་ནི་དེ་དང་ཆབས་ཅིག་ཏུ་དེ་ནི་ག་རེ་ཟེར་ན་ད་བོད་བརྒྱུད་ནང་བསྟན་འདི་འཛམ་བུ་གླིང་ནས་ཕར་དར་ཞིང་རྒྱས་ཡག་དང་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་ཡག་དེ་འདྲའི་དགོངས་པ་མང་པོ་ཅིག་ལ་གཞིགས་ནས། འདི་གུ་རུ་འབུམ་ཚོགས་དེ་ཚུགས་ཡག་དེ་ད་རྡ་རམ་ས་ལ་དབུ་ཚུགས་ནས་ལོ་ད་ཕལ་ཆེར་40ནང་དེ་འདྲའི་ཅིག་ལ་དེ་ནི་གུ་རུ་འབུམ་ཚོགས་རྒྱུན་མ་ཆད་པ་ད་ཚུགས་གནང་། དེ་དང་ཆབས་ཅིག་ཏུ་དེ་ནི་ཕར་འཛམ་བུ་གླིང་ག་ས་ག་ལ་དེ་ད་བོད་པ་ག་བ་ཡོད་ན་དེ་ཚོ་ས་གནས་དེ་ཚོ་ལ་འབུམ་ཚོགས་ཚུགས་ཡག་དེ་འདྲའི་ཅིག་རྒྱུན་དེ་མ་རྒྱ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལ། ཨ་རིའི་རྒྱལ་ས་མངའ་ཁུལ་དུ་ཉིན་གྲངས་བཞི་གི་རིང་སྐོང་ཚོགས་གནང་བའི་གུ་རུ་འབུམ་ཚོགས་ཀྱི་སྐབས་ཤིང་བཟའ་རིན་པོ་ཆེ་མཆོག་དང་མཁན་པོ་བསམ་གྲུབ་རིན་པོ་ཆེ་མཆོག། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་དབུས་པའི་དགེ་འདུན་སྤྱི་སྡེ་དང་ས་གནས་སྐྱ་སེར་ཕོ་མོ་རྒན་གཞོན་ནས་མཉམ་ཞུགས་གནང་ཡོད་པ་རེད། བོད་ཀྱི་གཏམ་རྒྱུད་ཚན་པས་བདེན་སྐྱོང་དབུ་ཕྱོགས་ཀྱི་དམིགས་ཡུལ་ཐོག་ནས་སྤྱི་ཚོགས་ལ་སློབ་གསོ་སྤེལ་བའི་གློག་བརྙན་དང་གཏམ་རྒྱུད་འཁྲབ་པ་དང་། གློག་བརྙན་བརྒྱུད་ནས་མང་ཚོགས་ལ་སློབ་གསོ་སྤེལ་བཞིན་ཡོད་ཅིང་། སྤྱི་ཚོགས་ནང་གི་དཀའ་ངལ་ཁོངས་སུ་བུད་མེད་ལ་བཙན་གཡེམ་དང་བརྙས་བཅོས་བྱས་པ་འགོག་ཐབས་སུ་བརྡ་ལན་གོ་རྟོགས་སློབ་གསོ་གི་ཆེད་གློག་བརྙན་མང་པོ་བཟོ་བཞིན་པ་སྤྱི་ཚོགས་ཁྲོད་དོ་སྣང་བྱེད་ཀྱི་ཡོད་པ་རེད། བཀྲ་ཤིས་མཚོ་ལགས་ཀྱིས་གནས་ཚུལ་འདིའི་སྐོར་སྙན་སྒྲོན་གནང་གི་རེད། ཨ་ལོས་ཀྱེ། ཁོ་སྨྱོན་པ་རེད་ད། ཨང་ཏང་ཡོད་མ་རེད་ད། མོག་མོག་ན་ག་རེ་བླུགས་ག་རེ་ཧ་གོ། ན་ག་བྱས་ན་དཔེ་ས་ར། སྤྱི་ཚོགས་ཁྲོད་ནད་གཞི་འདྲ་མིན་ཡོད་པ་ཚོར་དབྱེ་འབྱེད་དང་འགོག་རྐྱེན་བཟོ་རྒྱུ་མེད་པའི་བསླབ་བྱ་ལྡན་པའི་གློག་བརྙན། སུ་སྨྱོན་པ་རེད་ཅེས་པ་ཅིག་བོད་མིའི་འཕྲོད་བསྟེན་ལས་ཁུངས་ཀྱིས་ཆེད་བཟོ་སྐྲུན་གནང་བའི་ནང་། མི་ཡི་སྤྱོད་ཚུལ་ལ་བསྙད་དེ་འཚོ་བའི་མདུན་ལམ་ལ་དོ་ཕོག་གཏོང་རྒྱུ་མེད་པའི་བརྡ་ལན་གསལ་བའི་གློག་བརྙན་བཟོས་པར་སྤྱི་ཚོགས་དྲ་ལམ་ཁྲོད་འགྲོ་རྒྱུག་གང་ཙམ་བྱུང་ཡོད་པ་རེད། ལྷག་པ་ཚེ་རིང་ལགས་ཀྱིས་འགན་འཁུར་བཞེས་ཐོག་བོད་མི་ན་གཞོན་འགའ་ཤས་ཀྱིས་མཉམ་རུབ་གནང་སྟེ། བོད་ཀྱི་གཏམ་བརྗོད་ཚན་པ་ཞིག་ཕྱི་ལོ་2011་ལོར་བཙུགས་ནས། ལས་གཞི་འདིའི་མིང་བྱང་དུ་བདེན་པ་སྐྱོང་ཞིང་དབུལ་ཕོངས་ལ་རོགས་སྐྱོར་གྱི་དམིགས་ཡུལ་བཟུང་སྟེ། སྤྱི་ཚོགས་ཀྱི་དཀའ་ངལ་ཁག་གོ་སྐོན་སློབ་གསོ་བརྒྱུད་བཅོས་བསྒྱུར་ཡོང་ཐབས་གནང་བའི་སླད། གཏམ་བརྗོད་འཁྲབ་སྟོན་སྐོར་སྐྱོད་དང་གློག་བརྙན་མང་པོ་ཞིག་བཟོས་དང་བཟོ་མུས་ཡིན་པ་རེད། སོ་སོས་སྒྲུང་འབྲི་ཡས་ཡིན་པའི་ནི་རེད། སྒྲུང་བཟོ་ཡས་ཡིན་པའི་ནི་རེད། དེ་ཚོ་ཚང་མའི་སྒང་ལ་ཡ་སྤྱི་ཚོགས་རང་ལ་ཉམས་ཞིབ་གཏིང་ཟབ་པོ་ཞིག་བྱས་པའི་ཐོག་ནས། ཨ་ནི་ཅིག་སྤྱི་ཚོགས་ལ་ཡ་ང་ཚོས་ཁེ་ཕན་ག་འདྲས་ཤིག་སྒྲུབ་ཐུབ་ས་རེད། ཁེ་ཕན་དེ་སྒྲུབ་བྱས་སྤྱི་ཚོགས་ནས་སྤྱི་ཚོགས་རང་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནོན་ཤུགས་ག་འདྲས་ཤིག་སྤྲད་ཐུབ་ས་རེད། དེ་འདྲའི་གི་བསམ་བློ་བཏང་པའི་ཐོག་ནས་ཨ་ནི་ང་ཚོས་གི་ད་གློག་བརྙན་ལ་བཟོ་གི་ཡོད་རེད། ལས་འཆར་འདིའི་འོག་ཕྱི་ལོ་2019་བར་སྒྲུང་ཐུང་ཐུང་དང་དགོད་བྲོའི་མཚར་གཏམ། བྱིས་པར་ཤེས་ཡོན་སློབ་གསོའི་བརྙན་ཐུང་སོགས་བཟོས་པ་མ་ཟད། བོད་དོན་ཆབ་སྲིད་ཀྱི་གཏམ་བརྗོད་སོགས་མང་ཚོགས་ཁྲོད་དངོས་སུ་འཁྲབ་སྟོན་གནང་ཡོད་ཀྱང་། རྒྱ་ནག་ཝུ་ཧན་ནས་ཀོ་བིད་19་ཏོག་དབྱིབས་ནད་ཡམས་མཆེད་དེ་2020་ལོ་འགོ་ནས་ཐེམ་སྤང་བཀའ་རྒྱ་བསྡམས་པའི་རིང་། རྡ་ས་ཉེ་ཁུལ་དུ་ཡོད་པའི་སྒྱུ་རྩལ་བ་རྣམས་བསྡུས་ནས་གློག་བརྙན་ཁག་ཅིག་བཟོས་པ་དང་། ཉེ་ལམ་རྨ་ཁ་ཞེས་པའི་གློག་བརྙན་གསར་པ་ཞིག་བཟོས་ཡོད་པ་རེད། བོད་མིའི་སྤྱི་ཚོགས་ཆུང་ཆུང་དང་གློག་བརྙན་གྱི་འགྲོ་རྒྱུག་དང་བག་ཆགས་དེ་ཙམ་མེད་ཅིང་། རྒྱལ་སྤྱིའི་ཁྲོམ་ར་བཞིན་མཐུན་རྐྱེན་དང་ལེགས་ཆ་ལྡན་གྱི་མེད་སྟབས། གློག་བརྙན་ནི་སྒྱུ་རྩལ་གྱི་ངོ་བོ་ཙམ་དུ་གནས་པར་ཡོང་འབབ་ངེས་གཏན་མེད་པའི་ཆ་ནས། སྒྱུ་རྩལ་བ་དང་སྒྲུང་འབྲི་མཁན། ཇུས་འགོད་པ་སོགས་ཀྱིས་ཐུན་མོང་གི་གཞོགས་འདེགས་བྱ་དགོས་པའི་ལས་གཞི་དཀའ་ངལ་ཞིག་ཏུ་ཆགས་ཡོད་ཅིང་། ལས་འཆར་འདི་སྐབས་རེ་རོགས་དངུལ་ལ་བརྟེན་དགོས་པ་དང་། སྐབས་རེ་སྒྱུ་རྩལ་བ་རྣམས་ཀྱི་དགའ་ཉེ་བློ་འགེལ་མཐུན་འགྱུར་ལ་རེ་བ་བཅོལ་དགོས་པ་ཆགས་ཀྱི་ཡོད་པ་རེད། བསྟན་འཛིན་ཚེ་དབང་ལགས་ནི་པར་ལེན་ཕྱོགས་སྒྲིག་པ་དང་འཁྲབ་སྟོན་བཀོད་སྒྲིག་པའི་ལས་ཁུར་ཞུ་བཞིན་ཡོད་པ་རེད། ད་ཁྱད་ལས་པ། ཨ་ནི་སྒྱུ་རྩལ་བ། ཆེད་ལས་པ། ཚང་མ་དཔེ་མང་པོ་ལྡན་དགོས་ཀྱི་འདུག་རེད་བ། ལྟད་མོ་ཅིག་བཟོ་ཡ་ཡིན་ན། ཨ་ནི་དེ་གི་ཆེད་དུ་ལ་ཨ་ནི་ང་ཚོ་ད་མི་མང་པོ་གི་བ་ཇེཊ་ཞུ་གི་རེད། ད་དེ་འདྲའི་དེ་འདྲའི་གི་སྐད་ཆ་ད་དཔེ་མང་པོ་འགྲོ་བསྡད་ཀྱི་རེད། དེ་ཡིན་པ་ཡིན་ནའི་ཨ་ནི་ད་ལྷག་བསམ་ཅིག་དགོས་ཀྱི་འདུག་བསམ་གྱི་འདུག་ད་ང་རང་ཚོ་གི་བོད་པའི་གི་ལྟད་མོ་ཅིག་དགོས་ཀྱི་འདུག་ན། ངག་དབང་ཚེ་སྒྲུབ་ལགས་ད་ཆ་ལོ་ན་25་ལ་སོན་ཞིང་། པར་ལེན་པ་གཞོན་པ་ཞིག་གི་འགན་ཁུར་ཐོག་གློག་བརྙན་འདི་ལྟ་བུའི་ནང་ལས་དོན་བྱ་རྒྱུ་བྱུང་བ་ནི་གཞོན་སྐྱེས་ཤིག་ལ་ཉམས་མྱོང་གི་རྩིག་རྨང་འདིང་ས་ཞིག་ཏུ་ངོས་འཛིན་གནང་གི་འདུག་ད་ཕྱིས་སུ་ད་ང་ཚོ་ལྟད་མོ་བཟོས་ནས་ད་ད་ལྟ་འགོ་བཙུགས་ནས་ཉི་མ་ག་ཚོད་འགྲོ། ད་ཉི་མ་16་17་ཙམ་འགྲོ་བ་རེད་ར། འདི་བཟོས་པའི་བརྒྱུད་རིམ་འདི་ནང་ལོགས་བལྟས་པ་ཡིན་ན་ད་ཧ་ལམ་གྱི་ང་རང་བསམ་པ་ལ་སྔོན་མ་ང་རང་གིས་མ་ཤེས་རྒྱུ་མང་པོ་ཞིག་ད་ལྟ་ཤེས་ཡོད་རེད་བསམ་གྱི་འདུག་ར། ཨ་ནི། གཏམ་བརྗོད་ཚན་པས་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་ཚན་པ་ཁག་དང་འབྲེལ་བ་བྱས་ཏེ། ད་བར་བྱིས་པར་བཟང་སྤྱོད་ཀྱི་སློབ་གསོ་ལྡན་པའི་གློག་བརྙན་མང་དག་ཅིག་བཟོས་ཡོད་ཅིང་། ཕ་མས་ཕྲུ་གུ་གསོ་སྐྱོང་བྱེད་སྟངས་དང་ཆང་རག་སོགས་ལ་སྤྱོད་ནས་ཁྱིམ་ཚང་དྲོ་སྐྱིད་ལྡན་པའི་གནས་བབ་ལ་གནོད་སྐྱོན་ཇི་ལྟར་ཐེབས་ཀྱི་ཡོད་པ་སོགས་ཀྱི་བསླབ་བྱ་གསལ་སྟོན་བྱས་ཡོད་པ་རེད། གློག་བརྙན་གྱི་ནང་དུ་ཚོར་བ་བསྐྲུན་རྒྱུར་རོལ་དབྱངས་ནི་ཆ་རྐྱེན་གལ་ཆེན་ཞིག་ཆགས་ཀྱི་ཡོད་ཅིང་། རོལ་དབྱངས་ཕྱོགས་སྒྲིག་པ་བཀྲ་ཤིས་རྒྱ་མཚོ་ལགས་སུ་གློག་བརྙན་འདི་དག་ནང་ཕྱག་ལས་གནང་བའི་སྐབས་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་ཀྱི་བློ་སྐྱེད་གསར་པ་མང་པོ་ཞིག་ཐོབ་ཀྱི་ཡོད་པ་གསུང་གི་འདུག་ད་འདི་ལས་ཀ་བྱེད་ཞོར་བར་དཀའ་ངལ་དེ་འདྲ་ད་མང་པོ་འཕྲད་འདུག་འཕྲུལ་ཆས་རིགས་དེ་ཚོ་ད་དཀའ་ངལ་དེ་ཚོ་ཚང་མ་ཕར་ཚུར་ད་དཀའ་ངལ་དེ་ལ་འཐོམ་བསྡད་ན་ཡོང་གི་མ་རེད། ད་ཅ་ལག་ཡོད་ད་སོ་སོ་གང་ཡོད་རྒྱུ་དེ་ལ་དཔག་པའི་སོ་སོ་གང་དྲག་དྲག་བྱས་དེ་ངས་གལ་ཆེན་པོ་འདྲ་ཞིག་མཐོང་སོང་། ང་ཚོ་སུ་འདྲ་ཞིག་ཡིན་ནའི། བོད་ཀྱི་གཏམ་བརྗོད་ཚན་པའི་བུད་མེད་འཁྲབ་སྟོན་སྒྱུ་རྩལ་བ་གཙོ་གྲས་བསྟན་འཛིན་པད་མ་ལགས་ཀྱིས་ད་བར་དུ་བུད་མེད་ལ་བཙན་གཡེམ་བྱས་པའི་ལོ་རྒྱུས་དང་། ངས་འཁྲབ་པ་དེ་མང་ཆེ་དང་ང་རང་ལ་དཀའ་ངལ་འཕྲད་རྒྱུ་དེ་འདྲའི་རྐྱང་རྐྱང་འཁྲབ་བསྡད་པ་ཞིག་རེད་བ། ང་རང་མི་ཚེ་ལ་ཡིན་པ་ཡིན་ནའི་ང་རང་དཀའ་ངལ་ཆེན་པོ་ཞིག་འཕྲད་ས་ཡོད་རེད། ད་ང་རང་ཨ་མ་ལགས་ཡི་ལོ་ཆུང་ཆུང་ནས་ད་ལོ་7་ནས་ང་རང་ཨ་མ་ལགས་གྲོངས་བྱས་ནས། པཱ་ལགས་ཡི་ཆང་རག་ལ་མགོ་འཐོམ་བྱས་ཨ་ནི་ང་རང་སྤོ་བོ་ལགས་དང་རྨོ་མོ་ལགས་ཀྱིས་གསོས་གནང་རྒྱུ་རེད། ཨ་ནི་ཆུང་ཆུང་ཡིན་པ་ཡིན་ན་ཡིན་ད། ཅིག་སྤུན་ཀྱག་གི་སྔས་རྩ་བ་ལ་སོགས་པ་ད་དེ་འདྲའི་མང་པོ་བྱུང་རེད་ད་ང་རང་ལ། ཨ་ནི་འདི་བྱས་ནས་གློག་བརྙན་འཁྲབ་དུས་ཙམ་ལ་ང་རང་ལ་ཚོར་བ་དཔེ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ར་བ། ཨ་ནི། ཡིན་ནའི་འདི་གི་བརྒྱུད་བྱས་མི་མང་ལ་ད་ཅིག་བརྡ་ལན་ཤུགས་ཆེན་པོ་ཞིག་སྤྲད་ཐུབ་པ་རེད་བ། དེ་བྱས་ནས་ང་རང་ལ་དཔེ་དགའ་ཚོར་ཡང་ཆེན་པོ་འདུག་ད་མི་མང་ལ་ཅིག་བརྡ་ལན་སྤྲད་ཐུབ་འདུག་བསམ་ནས། བརྙན་པར་སྒྲིག་སྦྱོར་བ་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་།